ཨ་སེ། ད་གནམ་འདི་འདི་འདྲའི་འདྲ་ཞིག་རེད་ཤག་གནམ་འདི་འདྲའི་བྱས། ཨ་ནི་དེ་གི་འོག་ལ་ཡ་ད་མི་གནས་ཡོད་རེད་བ། མི་དེ་ཚོ་ད་ལྟ་གནམ་གཤིས་གྲང་མོ་ཡོད་རེད་བ་ལ། ཨ་ནི་ང་ཚོ་དེ་ཁང་པའི་མདུན་ལ་ཡ་ང་ད་མེ་ཅིག་བཏང་ནས་བསྡད་ཡོད། ཨོ་ལགས་སེ། ད་དེ་མེ་དེ་ཡ་ཅིག་མེ་རོ་དེ་ཚོ་ཡ་ནི་ཁང་པའི་ནང་ལ་གི་ཚ་སོབ་སོབ་ཞིག་བསྡད་དགོས་བསམ་གྱི་ཡོད་ལ། ཨོ་འདུག་སེ། ཨོ་སེ་ཨོ། པེ་ཏི་ལ་ཆུ་ཆུ་ཁ་སེ་ཧོ། ཕ་ག་ཆུ། ཨོ་ལགས་སོ། ད་ངའི་བུ་མོ་ང་རོགས་པ་ཞུ་ཆེད། 아빠 그거 떨어진 거 좀. ལ། 떨어진 거 저거. 아빠 주고 로. 아빠 저기. ལགས་སོ་ལགས་སོ་ལགས་སོ། 아빠 쪽으로 팔 타올르고 있는 거. ལགས་སེ། འདི་ཁ་སང་ངས་གོ་བོ་བཟོས་སོ་ཨ་ལ། གོ་བོ་བཟོས་བྱས། ཨ་ནི་ཤིང་འབྲུག་འདི་ཚོ་ངས་ད་མེ་ལ་ཡ་བཏང་གི་ཡོད་ལ། ཡག་པོ་འདུག་ད་ཤིང་འདི་ཚོ་ཨ་ནི་བཀའ་དྲིན་ཆེན་པོ་རེད་དོ། གོ་བོ་བཟོས་ཡོད་ཀྱི་ཁ་ཚ་རོལ་ཆ་ཡ་བཟོས་ཡོད་ཀྱོག་ཡ། ད་ཤིང་འབྲུག་འདི་ཚོ་ཡ། ཤིང་འབྲུག་འདི་ཚོ་ཡ་མེ་བཏང་བྱས་སོ་སོ་ལ་ཡ་ཁ་ཚ། གཟུགས་པོ་ཚ་པོ་བཟོས་ཡོད་ཀྱོག་ལ། ཡང་ཁ་ལག་ཡ་བཟོས་ཡོད་ཀྱོག་དཔེ་རོ་ཡ། ཤིང་ལ་ཡིན་ཏེ། བཀའ་དྲིན་ཆེན་པོ་རེད་དོ། ཨ་ནི་ཤིང་སྡོང་ཡིན་པ་ཡིན་ན་སོ་སོ་ལ་ཡ། ཤིང་སྡོང་ང་ཚོ་ལ་ཡ་ཕན་ཐོགས་ཞེ་པོ་ཡོད་ར། ཤིང་སྡོང་ཁ་ཤས་ནི་ཤིང་ཏོག་སྐྱེ་གི་རེད། ཤིང་ཏོག་ཟ་ཡ་ཡོད་རེད། ཤིང་སྡོང་ཁ་ཤས་ཀྱིས་ང་ཚོ་ལ་ཡ་དབུགས་སྤྲད་ཀྱི་ཡོད་རེད། ཤིང་སྡོང་ཁ་ཤས་ཀྱིས་ང་ཚོ་ལ་ཡ་གྲིབ་ཉག་སྤྲད་ཀྱི་ཡོད་རེད། ད་ཤིང་ལ་ཡ་དེ་དངོས་གནས་བཀའ་དྲིན་ཆེན་པོ་རེད་ཤག་འོ་དུ་ཟིན་འདུག་རྣམ་པ་ཚོ། ད་ངས་ཡ་མེ་ཅིག་བཏང་ནི་ཡ། འོ་སི། ངའི་བུ་མོ་ང་རོགས་པ་ཡག་པོ་ཅིག་ད་རེད། 이거는 내가 못 가잖아. ཨོ་ལགས་སེ། ད་མེ་བཏང་ས་དེ་ང་ཚོའི་ཁྱིམ་མཚེས་ཀྱི་ཡ་ཟེར་བ། ང་ཚོ་མེ་བཏང་ས་དེ་ནི་གོང་མ་དེ་འདྲ་ཡོད་མ་རེད། ད་ངས་ཁྱིམ་མཚེས་ལ་ཡ་སྐད་ཆ་དྲིས་པ། ཁྱིམ་མཚེས་ལ་ཡ་ང་ལ་ཡ་མེ་བཏང་ས་གི་གོ་གོ་ཅིག་གཡར་རོགས་བྱེད་དང་ལབ་པ། ཁྱིམ་མཚེས་ཡང་ཡག་པོ་ཡོད་ཆགས་འདུག་ཨོ་ལགས་སེ་འདུག་སེ། མོ་རྩེད་མོ་རྩེ་གི་རྩེ་གི་བུ་དེ་བྱེད་ཀྱི་འདུག་མོ་རང་ཡག་བྱེད་ཀྱི་འདུག་ཉིན་ཅིག་ང་ལ་རོགས་པ་ཡག་པོ་ཡོད། ཨོ་འདུག་སེ་རེད་ཤག་ང་ཚོ་འདུག་སེ་ད། འདུག་སེ་ཡོད། ལགས་སེ། ད་ང་ཡང་ཤིང་བླུག་གི་ཡིན་ད། ཤིང་ཏིས་བླུག་གི་འདུག་ཤིང་ཏིས་བླུག་ཤིང་ཏིས་བླུག 아빠 안에 이게 있네. 오호. 아빠 안에 이런 게 있네. 버릴까? འདི་བླུག་བླུག་ན་འགྲིག་རེད། 여기 안에 있어. ལོ་ཡ། བླུག་ན་འགྲིག་རེད། ཨོ་ཅོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། 이 박스는 아빠가 부채로 쓴다고 했으니까 안 버릴게. འདི་བཞག 여기 안에 있는 거 버릴까? 일단 조금 놔둬요. 일단 ཏིས་བཞག་ཏིས་བཞག་མེ་དེ་ཚོ་ཚང་མ་ཡག་པོ་བྱས། ག་ལེ་ག་ལེ། ཨོ་ག་ལེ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 ། ག་ལེ་ག་ལེ་ལ། ཨོ་ག་ལེ་ག་ལེ་ནོ་ཅོ། ངའི་བུ་མོ་ཡོད་ད་ག་ལེ་ག་ལེ་ལ་ཡ་དེ་རེད། ད་ཁོ་མོ་ག་ལེ་ག་ལེ་ཡ། དེ་ཤིང་འདུག་ད། 아빠 이거 쓸 거야? ད་དེ་འདུག་དེ་འདི་པ་ལ་ལ་གོ་ད། དེ་ཤིང་དེ་མ་འདུག་ཨ་ལོ། ཨོ་ཟུར་དུ་བཏོན་ནས་བཞག་འདུག་위험한 거야? ཨོ་위험한 거 아니고. དེ་ཨ་ཕ་གི་ཚོན་ཁྲ་ཙི་དེ་ཚོ། 아빠가 쓸 거야? ཨོ་དཀྲུག་དཀྲུག་བཏང་ཡ་རེད། ཨོ་ཙི་དཀྲུག་དཀྲུག་བཏང་ཡ་འདུག་ངས་བླུག་རོགས་བྱས་སོང་ཅི་ཉིན། འོ་འདུག་སེ་ད་བུ་མོ་ལ། ངའི་བུ་མོ་གིས། ངའི་བུ་ངའི་གི་ཁ་ས་བོད་སྐད་བསླབ་བྱ་གི་དེ་ཚོ་ཁ་མོ་སྐབས་སྐབས་སྐབས་ཡང་བེད་སྤྱོད་བྱེད་ཀྱི་འདུག་དཔེ་སྙིང་རྗེ་རེད། ཐེངས་མ་གཅིག་ང་ཁ་ལ་ས་ག་ལེ་ག་ལེ་འགྲོ་ས་ང་ལ། ཐ་ཆུ་དེ་ན་རི་ལ་ཐ་ཆུ་ཚུ། ཚོན་ཁྲ་ལྔ་ཡི་ཐ་ཆུ་བང་རིམ་ཤེས་པ་དགོས། ཚོན་ཁྲ་ལྔ་ཡི་ཐ་ཆུ་བང་རིམ་ཤེས་པ་དགོས། སྔོན་པོ་དཀར་པོ་དམར་པོ་ལྗང་གུ་སེར་པོའི་ཐ་ཆུ། སྔོན་པོ་དཀར་པོ་དམར་པོ་ལྗང་གུ་སེར་པོའི་ཐ་ཆུ། ནམ་མཁའ་རླུང་དང་མེ་ཆུ་ས་གནམ་ཚོན་ལྔ་དེ་ཡིན། ནམ་མཁའ་རླུང་དང་མེ་ཆུ་ས་གནམ་ཚོན་ལྔ་དེ་ཡིན། ཨོ་མེ། མེ་ལབ་ན་འདི་རེད་བུ་མོ། འདི་ལ་མེ་ལབ་ཡི་རེད་ལོ། 아빠, 아빠. 아빠, 잠바 탄다. ཁྱེད་ཚོ་ལ་བུ་མོ། བུ་མོ་ལ། འདི་ལ་མེ་ཟ་མེ། མེ། 불། མེ། ཨོ་ནམ་མཁའ། ནམ་མཁའ། 영어로는 fire. ཨོ་ནམ་མཁའ། ནམ་མཁའ། ཨོ་རླུང་། 바람། རླུང་། 바람། 바람 이제 རླུང་དང་། མེ། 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 ཆུ་ནི་물 이야 물. 따뜻해. 그치? 그렇지. 따뜻해. 어떻게 한번 해봐. 따뜻해. 어떻게 하는 거야? 어, 그렇지. 따뜻해. 어, 그렇지. 여기 앉아서. 어디 앉아? 내 말 흘려줄게. 이제 노래 한번 해봐요, 이제. 옛날에 아빠가 노래 하나 가르쳐. 괜찮아, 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 배준아. 기어 말해, 기어 말해, 기어 말해. གཅིག་གཉིས་གསུམ་བཞི་ལྔ། ངེད་ཀྱི་ཉ་གཅིག་ཟིན་པ་ཡིན། 그 노래 기억나? 아니, 기억 못해? 아주 옛날이라. 그러면 까까 강강 한번 해봅시다. ཀ། ང་ཚོ་ཕྲུ་གུ་ཆུང་ཆུང་ལ་ཡི། ཀ་མད་སུམ་ཅུ་ཤེས་ཀྱི་ཡོད། ང་ཚོ་སྤུ་གུ་ཆུང་ཆུང་ལ་ཡི། ཀ་མད་30་ཤེས་ཀྱི་ཡོད། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཤ་ས་ཡ། ར་ལ་ཞ་ཟ་ཧ་ཨ། འདི་ནི་ཀ་མད་30་ཡིན། ཀ་མད་30་འདི་རང་ཡིན། ཀ་མད་30་ཏག་ཏག་ཡོད། ཀ་མད་30་ཏག་ཏག་ཡོད། ཝ། ངའི་བུ་མོ་འདི། ངའི་བུ་མོ་གཞས་ཡག་པོ་བཏང་གི་འདུག་ཨ་ལ། 5살 때 이거 해보지 않았어? 아, 그거 했지, 우리. 아, 근데 내가 겁먹었지. 어. 유진이가 잘했어. 5살 아니고 6살 때. 6살 때? 응. 응. 근데 8살 때는 이렇게 용감한데 그렇지. 6살 때는 무서웠어, 내가. 어, 그렇지. 6살 때. 응. 내가 그때는 용기가 없었어. 이제는 용기가 생겼어. 아, 그랬어? 아, 이제. 좀 넣을까? 아, 넣을까 좀? ལགས་སེ། ཨོ། བ་ལང་། བ་ལང་། དཔལ་ཚེ། འདི་ལ་རླུང་བུ་ཟེར། རླུང་བུ། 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 རླུང་བུ་རྒྱབ་ཀྱི་འདུག་རླུང་བུ། རླུང་བུ། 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 근데 불이 틀리는 말로 뭐였더라? 매. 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 매가 나 잠깐 탈 뻔했어, 매가. 그래, 그래. 매, 매. 매, 매. 아, 근데 매 차고 도. 매 여기 안에 들어갔어, 매. 매 여기 안에 들어갔어, 여기 매. 아, 괜찮아. 매 안에 들어갔어. འདི་ལ་ཡ་མེ་བཙའ་ཟེར། དཔལ་ཚེ། མེ་བཙའ། སྤགས་ནི་མེ་བཙའ་ལབ་དགོས་རེད། མེ་བཙའ། 아빠, 여기 위에 올라가서 만들어줄게. དཔལ་ཚེ་ལགས། མེ་ལ་ག་རེ་ལབ་རེད། མེ་ལ? མེ་ཚ་པོ་འདུག་མེ་ཚ་པོ་འདུག་ཆུ་གྲང་མོ་འདུག་ཆུ་གྲང་མོ་འདུག་རླུང་བུ་གྲང་མོ་འདུག་རླུང་བུ་གྲང་མོ་འདུག་잘했어. དཔེ་ཡག་པོ། ཨོ་ལགས་སེ། ད་ཡང་ངས་ཤིང་དེ་བླུག་ག་བྱེད་འོ་ལ། ཡ་བུ་མོ་ལ་ཨ་ཕ་པར་རྒྱག་ཡ། བི་ཌིའོ་ཅུ་ག་བྱེད་ཟེར་བ་དཔལ་ཚེ། 이렇게 그냥 있어봐. 잠깐만. 야, 이렇게. 야, 아빠가 조금 불 좀 태울게. 야, 잡아. 잡아. 오케이. 이렇게 찍어주세요. 오케이? 부모་ལགས། 아빠 찍으면서 던지면 안 돼? 자, 이거 던질게요. 자, 이거 불 뭐 TV말로 또 뭐였지, 근데? 네. 매. 매. 매, 아, 매 안에 넣습니다. 매 안에. 매 안에 넣읍시다. 아빠, 나 매 안에 이거 넣을게. 매 안에. 매 안에 넣을게. 알았어요. མེ་ནང་ལོགས་ལ། མེ་ནང་ལ། མེ་ནང་ལ། 매 ནང་ལ། 응. མེ་ནང་ལ། 오! Wow! Beautiful! 잘 해주세요. 네. 직선으로 해주세요. 네. 위험해. 잠깐만요. 떨어지면 안 돼요. 네, 잠깐만요. 이거 좀 넣고요. 이제 찍을게. 이제 아빠만 찍을게. 다시. 아빠 그대. 아빠 그대 나한테 불러. 아빠 좀 작게 했어. 아빠 잘 보이게. Wow! 아빠 멋있는 거. 우와! 멋있는 거 찍었다. Wow! 멋있다. 이렇게 활활 타오르는 게 진짜 멋있더라, 나. 이거. 활활 타오르는. 와! 근데 다 태우면 안 되니까 내일 또 해야 되잖아. 아, 맞아. 그러니까 좀 남겨둬야 돼. 알았어. 이제 여기 조금만 남길게요. 응. 어, 알았어. 아빠, 이제 박스 같은 거 넣자, 박스. 아, 이거 박스 넣어야 돼. 박스 많이 넣어야 돼. 박스, 박스 우리 집 많잖아. 됐어, 됐어. 아빠, 아빠, 여기, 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 여기. 와. 딱 넣어줘. 아빠. 아빠, 박스 때문에 아무것도 안 보여. དཔལ་ཚེ་ལགས་འདི་ཕྱིན་ཞག་ར་པ་ལགས་ཀྱི་མེ་ཤུགས་ཆེན་པོ་ཤོར་འདུག་གོ། སེམས་ཁྲལ་མ་བྱེད་ཨ། 한 바퀴 돌게, 아빠 주변. 360도. 이제 잘 찍어주세요, 대신아. 찍고 있어. 360도만 돌고. 흔들리면 안 돼요, 굉장히. 360도 돌았어. 360도 가는 거야? 어. 오호. 어. 방금 아빠 괜찮아? 어. 어, 아, 손이, 손이. 아빠 손이 철이야, 철. 철? 아, 철이구나. 철. 아빠 손인 철이. 철이 손이지. 철이, 철손이 있는 곳으로 왔습니다. 오호, 철손이야. 손, 철손이. 와, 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 와우. 오, 아, 우와, 우와, 신기해. 유진이 개다. 와! 어, 깜짝이야, 진짜. 아빠, 아빠, 나 잠깐만 장갑 좀 끼고 와도 돼? 어, 이제 좋잖아, 이거 좀, 나 장갑 좀 끼고. 다 좋잖아. 아니, 아, 뭐, 락스 공간 들고 있어. 어, 락스. 좋잖아, 아니, 끼고 줬을 때. 대단해, 내가. 어. ཨ་དེ། ཨ་ནི་མེ་རོ་ཆ་འགྲོ་ར། ཨ་ནི་ང་ཚོ་ནང་ལ་ཁྱེར་འོང་ན་ནང་ཚ་སོ་སོ་ཆ་འགྲོ་ར། ནང་ང་ཚོ་བོ་ལེ་བཏང་ཡོད་རེད། ནང་ཚ་བོ་བཟོས་ཡོད་ར། ཚ་བོ་བཟོས་ཡོད་བཟོས་ཡོད་ད། བ་ཚ་བོ་འདུག་ཨ། གང་གི་རླུང་བུ་གྲང་མོ་འདི་ནས་འདུག་ཨ། འདི་གི་ཡ། མི་ཟེར་འདི་འདུག་པ་གང་ཡོད་མ་ར། ལགས་སེ་བུ་མོ་ལགས་ཕེབས་ཤོག་ལགས་སོ། 내가 좀 넣을게. ཨ་ཨ་ནོར་བ་ཆེ་ཟེར་ཨ། 어떤 거 넣어? 조금만, 조금만, 한 조각, 한 조각 정도. 이렇게 넣어야. 박스 넣어도 되고, 벨제라. 그거 큰 거 넣지 마요. 큰 거는 많이 넣어서 이제는 우리 집 안으로 가야 돼. 작은 거. 아, 작은 거, 조금 조그만 거. 저쪽 가세요. 이쪽으로, 바람이 이쪽으로, 저쪽에서 불으면 이쪽 있으면 안 돼. 저쪽 가야 돼. 그래. 그러면 바람 타고 올게. 그렇지. 알았어. 엄마가 엄마 재채기 소리. 동그라미. 아, 동그라미 넣지 마. 필요해. 아, 동그라미 필요해. 필요해. 태극기다. 그렇게 필요해. 태극기는 버릴 수가 알았어. 없어. 이런 거 버려? 응. ལགས་སོ། བུ་མོ་ལགས། ཕ་གིར་ཏིས་ཏེ་ལྷོད་ལྷོད་བྱེད། 이제 앉아. 다시 넣지 말고. 그렇지, 그렇지. 다시 이제 넣지 마요. 아빠 영화에서 봤던 거. 오. 이제는 얼굴이 잘 안 보인다. 아빠 봐봐. 봐봐. 아빠 봐봐. 야, 야. 그래요. 안에 세모 안에. 아빠 잠깐만 더. 잠깐만, 잠깐만. 잠깐만, 아빠 나 오지랖 있다. 알았어. བུ་མོ་ལགས། ག་པར་འགྲོ་ཡིན་པས། 멀리 안 가. ལགས་སོ་ལགས་སོ། ལགས་སོ། དཔལ་ཆེན་ལགས་འདིར་ཤོག་འདིར་ཤོག་འདིར་ཤོག་ཐག་རིང་པོ་འགྲོ་གི་མེད་ལ་ཡང་ཐག་རིང་པོ་འགྲོ་བྱ་ཡི་འདུག་བུ་མོ་དེ། ཕ་མ་ལ་ཡི་དེ་འདྲ་རོ། ད་ལས་ད་ཡ། ཡ། 옆집 할머니가 이거 내일까지 먹어도 된다고 우유 줬어. 뭐야? 우유. འོ་མ་སྤྲད་འདུག་ཨ། འོ་མ་ལེན་ག་འགྲོ་ཡིན་པས་ཁྱོད། ཁྱོད་ཆེ་ན་ལ་ཡིན་པས། 응. 잘했어. 여기다. 항상 뭐가 주면 감사합니다. ཐུགས་རྗེ་གནང་ལབ་དགོས་རེད་ད་ལོ། ལོ། སྐུ་ཚེ་ས་བུ་མོ། 알았어? 어? 뭐야? 밖에 왜 나왔냐고 물어보길래 아빠랑 캠프파이어 하고 있다고 말했어. 나 좀 진짜? 살것 같다. 알았어, 알았어. 야, 야. 추워. 어머나, 잘한다. 바이바이. 알았어. ང་ཚོ་སྐྱིད་པོ་ཞིག་བསྡད་པ་ན་ར། 오, 그렇게 있어봐. 저 안에 앉아. 어, 좋아, 좋아, 좋아. 다 있나?